རྣམ་པ་ཚོ། མཚམས་འདི་ནས་ང་ཚོས་མུ་མཐུད་ནས་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་བརྗོད་གཞི་གཉིས་པ་གི་ཐོག་ལ་བགྲོ་གླེང་ཞུ་གི་ཡིན། ད་ང་ཚོས་རྒྱུན་དུ་ནས་བོད་པ་ལ་དུས་འགྱུར་བྱུང་ཚར་ནུས་རྗེས་ནས་བཙན་བྱོལ་བ་ཆགས་པའི་རྗེས་སུ་འདས་པའི་མི་ལོ་60་ལྷག་ལ་གཞིས་བྱེས་གཉིས་ཆ་གི་འབྲེལ་ལམ་དེ་ཡིན་ན་བོད་ཀྱི་རང་དབང་འཐབ་རྩོད་ཀྱི་ཁྲོད་ཀྱི་གནད་དོན་གལ་ཆེ་ཤོས་ལྟ་བུ་ཅིག་ཆགས་ཡོད་རེད། གཞིས་བྱེས་གཉིས་ཀྱི་འབྲེལ་ལམ་ཡིན་ན་ཡང་བརྒྱུད་རིམ་དང་རྣམ་པ་མི་འདྲ་བ་མང་པོ་བསགས་ནས་དབྱེ་ཞིབ་བྱེད་ཀྱི་ཡོད་རེད། དེ་རིང་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་དུ་དེ་སྔོན་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་དང་ཡུན་ནན་དགེ་ཐོན་སློབ་གྲྭ་སོགས་སུ་དགེ་རྒན་གྱི་ཕྱག་ལས་གནང་མྱོང་ཞིང་། ཁེ་ན་ཌ་ནས་སྤྱི་ཚོགས་རིག་པའི་འབུམ་རམས་པ་གི་སློབ་མཐར་ཕྱིན་པ། ལོ་ཤས་ཀྱི་སྔོན་བོད་ནས་ནུབ་ཕྱོགས་སུ་བཙན་བྱོལ་དུ་ཕེབས་མཁན་དགེ་རྒན་རྒྱལ་ལོ་ལགས་དངོས་སུ་གདན་འདྲེན་ཞུས་ནས་དེའི་སྐོར་བགྲོ་གླེང་ཞུ་གི་ཡིན། ཐོག་མར་དགེ་རྒན་རྒྱལ་ལོ་ལགས་ང་ཚོའི་བརྙན་འཕྲིན་ཁང་ལ་ཕེབས་པ་དགའ་བསུ་ཞུ་གི་ཡིན། ཐུགས་རྗེ་ཆེ་ཚེ་རིང་སྐྱིད་ལགས། ཨ་ནི་ད་རྒན་ལགས་ཐོག་མ་དེ་ལ་ང་གཉིས་སྐད་ཆ་བཤད་ཡོང་དུས་སྐབས་ལ་ཁྱེད་གཙོ་བོ་དེ་ང་ཚོའི་གཞིས་བྱེས་གཉིས་ཆ་གི་འབྲེལ་ལམ་གི་སྐོར་ལ་བཀའ་མོལ་གནང་ཡ་གི་འདུན་པ་ཡོད་གསུངས་སོང་། ཁྱེད་འདི་གནད་འགག་ཆེན་པོ་ག་རེ་ཅིག་མཐོང་གི་འདུག། གནད་འགག་ཞེ་པོ་རེད། ད་དུས་སྐབས་ཛ་དྲག་ཅིག་གི་གནས་སྐབས་འཕྲད་ཡོད་རེད་ང་ཚོ། འདི་སྒང་འདི་ནས་བོད་གཞིས་བྱེས་བོད་ནང་ལོགས་ནས་ཞི་ཅིན་ཕིང་གི་སྲིད་ཇུས་བཙན་དབང་དེ་སྡུག་རུ་བཏང་ནས་ཉེན་ཁ་ཛ་དྲག་ཇེ་ཆེ་ཇེ་ཆེ་ཕྱིན་ཡོད་རེད། སྔ་མ་ལོ་རྒྱུས་སྒང་ནས་བྱུང་མྱོང་མེད་རྒྱུ་གི་ཉེན་ཁ་དེ་འཕྲད་བསྡད་ཡོད་རེད། ཕྱི་ལོགས་ནས་ཡིན་ན་ང་ཚོ་བཙན་བྱོལ་གྱི་སྤྱི་ཚོགས་ནང་ནས་མང་གཙོ་གི་ལམ་ཁ་ཕྱིན། འཛམ་བུ་གླིང་ནས་མྱི་ཆེ་མ་ཆུང་གསུམ་མི་རབས་རྒན་པ་དང་གཞོན་རབས་ཆ་ཚང་གི་ཤུགས་རྒྱག་གི་ཡོད་རེད། དེ་ཡིན་ཙང་ཕྱི་ལོགས་ཀྱི་ཤུགས་རྒྱག་ཡ་དེ་གི་འབྲས་བུ་དེ་དང་ནང་ལོགས་ཀྱི་དཀའ་ངལ་དེ་གི་བར་ལ་འབྲེལ་མཚམས་ཤིག་ག་རེ་ཞིག་ཡོང་ཐུབ་ཡ་ག་རེ་ཞིག་མཐོང་ཐུབ་པ་དེ་ད་ལྟའི་དུས་འདི་ལ་ང་ཚོ་མི་ཚེ་གལ་ཆེན་པོ་ཆགས་ཡོད་བསམ་སོང་། ལགས་སོ། དེ་ནས་ད་རྒན་རྒྱལ་ལོ་ལགས་ཡིན་ན་སྤྱིར་བཏང་སྤྱི་ཚོགས་རིག་པ་གི་སྒང་ལ་དམིགས་བསལ་གྱི་ཆེད་མཁས་པ་དང་འབུམ་རམས་པ་གི་དེ་སློབ་མཐར་ཕྱིན་པ་མ་ཟད་དམིགས་བསལ་གྱི་ད་བོད་པ་རང་ལ་སྤྱི་ཚོགས་རིག་པ་གི་གཞུང་ལུགས་ཅིག་གསར་གཏོད་བྱེད་ཡ་གི་དེ་འདྲའི་གི་ཞིབ་འཇུག་གི་གྲུབ་འབྲས་དང་དེ་འདྲའི་གི་དེབ་དེ་འདྲའི་བརྩམས་ཡོད་ས་རེད། རྒན་ལགས་ཀྱིས་བོད་ཕྱི་ནང་གཉིས་ཆ་གི་འབྲེལ་ལམ་དེ་ད་ཆབ་སྲིད་དང་རིག་གནས་སྤྱི་ཚོགས་ཕྱོགས་མང་པོ་ཅིག་ནས་ལྟ་དགོས་ཀྱི་ཡོད་རེད་དེ། གལ་ཆེ་ཤོས་དེ་འབྲེལ་ལམ་དེ་ད་ལྟ་གི་དུས་ཚོད་ལ་ག་འདྲ་ཅིག་མཐོང་གི་འདུག། ཡག་ག་མཐོང་གི་འདུག་ཡང་ན་ག་འདྲ་ཅིག་མཐོང་གི་འདུག། འདི་ལ་ཚེ་རིང་སྐྱིད་ལགས་འདི་ཡག་ཤོས་ཀྱི་ཆ་འདུག་ངས་མཐོང་འདུག། དཔེར་ན། ཉེན་ཁ་གི་ཡང་མཐོང་གི་འདུག། ཆ་བཞག་ན་དེ་ཡག་ཤོས་ཀྱི་སྐབས་དེ་ག་རེ་འདུག་ལ། ང་ཚོ་ནུབ་ཕྱོགས་བཙན་བྱོལ་ནང་ཡོད་རྒྱུ་གཞོན་རབས་པ་ཆ་ཚང་སོ་སོ་གི་མི་རིགས་ཀྱི་ཞེན་ཁོག་དེའི་སྒང་དེ་ནས་ཡར་རྒྱས་ཆེན་པོ་འགྲོ་གི་འདུག་ཨ། དེ་ཡག་པོ་ཞིག་མཐོང་གི་འདུག། གཉིས་ནས་ང་ཚོ་བོད་ནང་ལོགས་ན་མཚོན་ན་ཡང་རྒྱ་ནག་གི་ཁུལ་གྱི་སློབ་གྲྭ་གི་སློབ་མ་ཁ་ཚང་རྒྱ་མིས་ཁོ་རང་ཚོ་མི་རིགས་རིང་ལུགས་ཞེ་པོ་སློབ་སྦྱོང་ཤུགས་དྲག་པོ་བྱས་ཡོང་ཙང་ང་ཚོའི་བོད་ཀྱི་གཞོན་རབས་པ་ཆ་ཚང་ཡང་མི་རིགས་རིང་ལུགས་ཀྱི་བོད་མི་རིགས་རིང་ལུགས་རང་དང་རང་གི་མི་རིགས་ཀྱི་ལ་རྒྱ་གི་ཕྱོགས་ལ་ཡང་སེམས་ཤུགས་ཡར་རྒྱས་ཆེན་པོ་བྱུང་གི་འདུག། འདི་ངས་མ་འོངས་པ་གི་ཅིག་རེ་བ་ཟིག་རེད་བསམ་གི་ཡོད། ཉེན་ཁ་གི་ཕྱོགས་དེ་གང་མཐོང་གི་འདུག། ཉེན་ཁ་གི་ཕྱོགས་དེ་ག་རེ། ད་ཁ་སང་དེ་རིང་རྒྱ་ནག་གི་གནས་ཚུལ་དེ་ཡོང་ན། ལོ་རྒྱུས་ནང་ནས་སྔ་མོ་ནས་བྱུང་མེད་ནི་དེ་མོ་གི་ཉེན་ཁ་ཅན་ཟིག་བཟོས་ཡོང་གི་འདུག་བ། ཕྱོགས་ཆེ་ཆུང་ནས་སློབ་གྲྭ་ཆེན་མོ་གི་བོད་ཡིག་སྡེ་ཚན་ཆ་ཚང་སྒོ་བརྒྱབ། ཕྱོགས་ཆུང་ས་ནས་ཕྲུ་གུ་ལོ་4་དང་6་བྱབ་ཀ་བཅའ་སྡོད་ཞག་སྡོད་སློབ་གྲྭ་ནང་བཅས་བདུན་ཕྲག་གཅིག་གི་ནང་ཞག་མ་གཉིས་མ་གཏོགས་ཕ་མ་དང་མཉམ་དུ་འདུག་ཐུབ་ཀྱི་ཡོད་མ་རེད། དེ་འདྲ་གི་སློབ་གྲྭ་གི་སྒང་ནས་རྒྱ་ཡིག་དང་རྒྱ་སྐད་རྒྱ་གི་རིག་གནས་ཆ་ཚང་ཤུགས་ཆེན་པོའི་སྒང་ནས་བསླབ། དེ་ནས་ང་ཚོ་བོད་ཀྱི་རིག་གནས་ཀྱི་སྒང་ན་ཁི་ག་དེ་སེམས་ཁམས་ཀྱི་ཆགས་རིམ་གྱི་སྒང་ནས་ས་ཅུང་ཙམ་ཡང་མེད་པ། དེ་འདྲ་གི་གནས་ཚུལ་ཅིག་ཆགས་པས་དེ་ཉེན་ཁ་ཆེན་པོ་ཞིག་མཐོང་གི་ཡོད། བཙན་བྱོལ་གྱི་ནང་གི་ཉེན་ཁ་དེ་གང་། བཙན་བྱོལ་གྱི་ནང་གི་ཉེན་ཁ་དེ་ང་ཚོ་ཏག་ཏག་ལབ་ན། ཆོས་ལུགས་ཆོལ་ཁ་བརྩི། ད་དེའི་སྒང་དེ་ནས་ཅིག་ང་ཚོ་ནང་ལོགས་ཀྱི་སྟོབས་ཤུགས་ལ་དེ་ཅིག་གནོད་གི་མེད་འགྲོ། ང་བོད་ནང་ནས་ཡོང་ནི་གི་མི་ཞིག་ཡིན་པའི་ཆ་ནས། ཅིག་ཆོས་ལུགས་ཆོལ་ཁ་དེ་རྩོད་ཡ་མེད་པ་བྱས། རྡོག་རྩ་གཅིག་སྒྲིལ་གྱི་ནུས་པ་མཉམ་སྤུངས་བྱས་ནས། བོད་མི་རིགས་ཀྱི་མདུན་ལམ་དང་འཐབ་རྩོད་ཀྱི་འདིའི་ཕྱོགས་ཤུགས་རྒྱག་རྒྱུ་ན་ཡག་པོ་ཡོང་རྒྱུ་རེད་བསམ་གི། དེ་ལས་ལོག་ན་སོ་སོ་གི་ནང་ལོགས་ནས་ཉེན་ཁ་འཕྲད་ཀྱི་རེད་བསམ་གི་འདུག། ལགས་སོ། དེ་ནས་རྒན་རྒྱལ་ལོ་ལགས། ད་ཕྱོགས་གཅིག་ནས་བོད་གཞིས་བྱེས་གཉིས་ཆ་གི་འབྲེལ་ལམ་ལབ་དུས་སྐབས་ལ་སྤྱི་ཚོགས་གཉིས་བར་གྱི་འབྲེལ་ལམ་ཆགས་བསྡད་ཡོད་རེད་བ། སྤྱི་ཚོགས་གཉིས་བར་གྱི་འབྲེལ་ལམ་དེ་ལ་རིག་གནས་ཀྱི་འབྲེལ་ལམ། ཨ་ནི་ཆབ་སྲིད་ད་དེ་འདྲའི་མང་པོ་ཅིག་ཡོད་རེད་བ། རྒན་ལགས་ཀྱིས་འབྲེལ་ལམ་ཕྱོགས་གཉིས་ཆ་ལ་འབྲེལ་ལམ་ག་འདྲས་མཐོང་གི་འདུག། མི་སྒེར་བ་གི་སྒང་ནས་ཡིན་ན་འདྲ། སྤྱི་བ་གི་སྒང་ནས་ཡིན་ན་འདྲ། བོད་གཞིས་བྱེས་གཉིས་ཆ་གི་སྤྱི་ཚོགས་གཉིས། འབྲེལ་ལམ་དེ་ལ་ང་ཚོ་ངས་བརྟག་དཔྱད་ཅིག་བཏང་བ་ཡིན། དེའི་ནང་ནས་ འབྲེལ་ལམ་བརྟན་པོ་ཅན་ཞིག་རིགས་ཤིག་འདུག་འབྲེལ་ལམ་ཉེན་ཁ་ཅན་ཞིག་འདུག་འབྲེལ་ལམ་གནས་སྐབས་ཅན་ཞིག་འདུག་ཨེ་འདྲ་ཞིག་འདུག་འབྲེལ་ལམ་ན་ཁོ་རང་རིགས་གསུམ་འདུག་འབྲེལ་ལམ་བརྟན་པོ་ཅན་ལབ་ན་ང་ཚོ་གཞིས་བྱེས་གཉིས་ཀྱི་རྒན་རབས་པ་གི་ནང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་གི་དད་པ་དང་ཡིད་ཆེས་དམ་པོ་གཅིག་མཚུངས་ཀྱི་ངང་ནས་ཡོད་རེད། དེ་ང་ཚོ་དད་པ་འབྲེལ་ལམ་བརྟན་པོ་ཅན་གྱི་རྣམ་གཞག་ཅིག་རེད་བསམ་གྱི་འདུག་དེ་ནས་ཉེན་ཁ་ཅན་ལབ་ན། ད་ནང་ལོགས་མཚོན་དགོས་ག་ང་ཚོ་བོད་ནང་གི་མི་སོ་སོ་གི་མི་རིགས་ཀྱི་ཞེན་ཁོག་རིག་གནས་ཡར་རྒྱས། མི་རིགས་ཀྱི་མདུན་ལམ་དེ་ལ་བསམ་བློ་ཤུགས་ཆེན་པོ་བཏང་ཡོང་ན། དེ་ལ་ཡང་ཅིག་རྒྱ་ནང་གི་སྟངས་འཛིན་དང་ཉེན་ཁ་འཕྲད་ཀྱི་འདུག་དེ་ལས་ལྷག་པ་ད་དུང་ནང་ལོགས་ཀྱི་ཤེས་ཡོན་ཅན་དང་ཡང་ན་གྲོང་གསེབ་ཀྱི་མྱི་གོ་ཆོད་ཅན། ཁོ་རང་ཚོ་གི་མི་རིགས་ཀྱི་སྤྱི་དོན་དང་འབྲེལ་བ་ཡོད་པའི་བྱ་བ་སྒྲུབ་པ་ཡིན་ན་དེ་ཁོ་རང་ཚོ་ཡང་ཉེན་ཁ་འཕྲད་ཀྱི་འདུག་དེ་ཡིན་ཙང་ཁོ་རང་ཚོ་གི་དེ་ང་ཚོའི་ཕྱི་ལོགས་ནས་བཙན་བྱོལ་སྤྱི་ཚོགས་ནང་ནས་སྒྲིག་འཛུགས་ཀྱི་ངོས་ནས་ཡིན་ན་རེད། སྒེར་བ་གི་འབྲེལ་བ་ངོས་ནས་ཡིན་ན་རེད། ནང་ལོགས་བོད་ནང་ལོགས་འབྲེལ་བ་བྱས་དུས་སྐབས་དེ་ལ་རིམ་པ་མང་པོ་ནས་ཉེན་ཁ་འཕྲད་ཀྱི་འདུག་འདིའི་སྐོར་དེ་ལྷག་པར་དུ་ང་ཚོ་བོད་མི་རིགས་ཟེར་ཡའམ་ཡང་ན་བོད་ཀྱི་ཆབ་སྲིད་ཟེར་ཡ་འདི་འདྲ་གི་ཚིག་དེ་བོད་ནང་ལོགས་ནས་གླེང་བ་ཡིན་ན་ཉེན་ཁ་འཕྲད་ཀྱི་ཡོད་རེད། དཔེ་མཚོན་ན་བོད་ནང་ལོགས་ནས་ཅིག་རྩོམ་ཅིག་བྲིས་པ་ཡིན་ན་ད་ལྟ་ཐག་གཅོད་བྱས་འདུག་བོད་ཀྱི་རིག་གནས་འདི་ལབ་ཆོག་གི་ཡོད་མ་རེད། བོད་ཁུལ་གྱི་རིག་གནས་ཟེར་ནས་བོད་འདི་རྐྱང་རྐྱང་ཞིག་མྱིང་དེ་འདོན་ཆོག་གི་ཡོད་མ་རེད། ཆབ་སྲིད་ཀྱི་ཐ་སྙད་བེད་སྤྱོད་གཏོང་སྟངས་ཀྱི་སྒང་ནས་བོད་ཟེར་ཡ་དེ་བདག་འཛིན་གྱི་སྒང་ནས་བེད་སྤྱོད་བཏང་མི་ཆོག་ཡིན་གཅིག་མིན་གཉིས་བོད་ཀྱི་འཁྲིས་ལ་བོད་ཁུལ་ཟེར་ཡ་འདྲ་བོ་ཅིག་གཞན་པ་ཅིག་དགོས། བོད་དེ་ཅིག་མི་རིགས་ཤིག་གི་མ་ཡིན་པ་འདྲ་འདྲ་ཅིག་ས་གནས་ཤིག་ཆུང་ཆུང་ཞིག་གི་མྱི་ཚོགས་འགའ་རེ་ཅིག་ཡིན་པ་ཨེ་འདྲ་ཞིག་གི་དང་སྒང་བཞག་འདུག་དེ་དཔེ་མཚོན་ཙམ་རེད། ད་དཔེ་མཚོན་ཙམ། རེད་རེད། དེ་ཉེན་ཁ་གི་རིགས་བྱས། དེ་ནས་ཡང་འབྲེལ་ལམ་གནས་སྐབས་ཅན་ཅིག་གསུངས་སོང་། འབྲེལ་ལམ་རིགས་གསུམ་གི་ནང་གི། རེད། གནས་སྐབས་ཅན་དེ་ག་རེ་ལབ་ན། ང་ཚོ་བོད་གཞིས་བྱེས་གཉིས་ཀྱིས་དེའི་སྒང་བསམ་བློ་གཏོང་དགོས་ཡ་འདུག་གནས་སྐབས་ཀྱི་ཅན་གྱི་འབྲེལ་ལམ་འདི་ག་རེ་ན་ལོ་རེ་འགའ་ངང་བོད་གཞིས་བྱེས་གཉིས་ཀྱི་གནས་སྟངས་ཁྱད་པར་འགྲོ་གི་ཡོད་རེད། དེའི་སྐབས་དང་བསྟུན་ནས་ཕན་ཚུན་འབྲེལ་བ་བྱེད་ཡག་སྒེར་གྱི་ངོས་ནས་ཡིན་ན་རེད། སྤྱི་གི་ངོས་ནས་ཡིན་ན་རེད། སྒྲིག་འཛུགས་ཀྱི་ངོས་ནས་ཡིན་ན་རེད། དེ་གང་གནས་སྐབས་དང་བསྟུན་ནས་འབྲེལ་བ་བྱེད་ཡག་གི་དེ་མོ་གི་རིགས་གནས་སྐབས་ཅན་གྱི་འབྲེལ་ལམ་འདི་ང་ཚོས་ངས་ལྟ་རྒྱུ་ན་ད་སྐབས་ཀྱི་དེང་རབས་ཀྱི་ཚན་རིག་དང་དེའི་བེད་སྤྱོད་བཏང་བརྒྱབ་ནས་དེའི་སྒང་འགྲོ་བྱ་རྒྱུ་ན་ཆབ་སྲིད་ཀྱི་སྒང་གཞིས་བྱེས་གཉིས་ཀྱི་འབྲེལ་ལམ་ཇེ་བརྟན་དུ་ཡོང་ཡ་དེ་ལ་ཅིག་ཕན་པ་ཞེ་པོ་ཅིག་ཡོད་ས་རེད་བསམ་གི་འདུག་དཔེ་བཞག་ན་དཔེ་འཇོག་འདྲ་བོ་ག་འདྲ་འདྲ་བོ་སྤྱི་གི་ངོས་ནས་ག་རེ་བྱེད་དགོས་འདུག་སྒེར་གྱི་ངོས་ནས་ག་འདྲ་བྱེད་དགོས་འདུག་སྤྱི་གི་ངོས་ནས་ད་འདིའི་སྒང་དེ་འུ་ཚོ་ཆབ་སྲིད་ཀྱི་འབྲེལ་ལམ་ད་མི་རིགས་ཤིག་ཡིན་ན་སྤྱི་ཚོགས་རིགས་གཞིས་བྱེས་གཉིས་ཀ་ཆགས་ཡོད་ཙང་མི་རིགས་ཤིག་འདི་རྡོག་རྩ་གཅིག་ཏུ་འགྲོ་དགོས་པ་རེད། འབྲེལ་ལམ་དེ་གི་སྐྱོང་ཡག་གི་དམིགས་ཡུལ་དེ་གཞིས་བྱེས་གཉིས་ཀྱི་སྤྱི་ཚོགས་དེ་གཅིག་ཏུ་འགྲོ་ཡག་གི་དེའི་ལམ་ཁ་དེ་འགྲོ་དགོས་པ་རེད། ཨ་ནི་སྤྱི་ཚོགས་ཟེར་ན་སྤྱི་ཚོགས་དེ་གང་ག་རེ་ཡོད་ཟེར་ན་ཁོ་སྤྱི་ཚོགས་ཀྱི་ལམ་ལུགས། ཆབ་སྲིད་ཀྱི་ལམ་ལུགས། རིག་གནས་ཀྱི་རྒྱུན་འཛིན་གྱི་འགྲོ་སྟངས། དད་པ་གི་སྐྱོང་སྟངས་རྒྱུན་སྐྱོང་སྟངས། ཨ་ནི་མི་རིགས་རང་གི་མི་རིགས་རང་ལ་ཅིག་ཡིད་ཆེས་སྐྱོང་སྟངས་ཤིག་ཡོད་ར། འདི་ཚོ་གསུམ་ཆ་མི་སྲིད་གལ་ཆེན་པོ་རེད་བསམ་གི་འདུག་དེ་སྒང་ནས་ད་དཔེ་བཞག་ན། སྤྱི་ཚོགས་ཀྱི་ལམ་ལུགས་ལབ་ན། ང་རང་ཚོ་བོད་ཀྱི་རིག་གཞུང་ཡིན་ན་འདྲ་དེ་སྤྱི་ཚོགས་རིག་པའི་སྒང་ནས་བསམ་བློ་བཏང་ཡིན་ན་འདི་སྒང་ད་ལྟ་ཅིག་ཞིབ་འཇུག་གཞིས་བྱེས་གཉིས་ཀྱི་སྒང་ནས་ཞིབ་འཇུག་བྱེད་རྒྱུ་དེ་ཟེར་ཅིག་ད་ལྟ་འབྲས་བུ་འདྲ་བོ་ཅིག་ལ་སྟོང་ཆ་འདྲ་བོ་རེད་བསམ་གི་འདུག་ང་ཚོ་བོད་ནང་ཡིན་ན་དང་མ་པཎ་ཆེན་རིན་པོ་ཆེ་སྐུ་བཞུགས་དུས་སྐབས་དེ། བོད་ཀྱི་ཁྱད་ཆོས་ལྡན་པའི་སྤྱི་ཚོགས་རིང་ལུགས་ཟེར་ནས་ཁོང་གིས་དེ་འདྲ་དགོངས་པ་དེ་བཏོན་ཡོད་རེད། ཡིན་ན་ལ་དེའི་མ་ལག་ཆ་ཚང་ཡིན་དགོས། བོད་ཀྱི་དེང་རབས་ཀྱི་སྤྱི་ཚོགས་རིང་ལུགས་ཟེར་ཡ་དེ་ག་བ་ཞིག་ག་འདྲ་ཞིག་རེད། དེ་འགྲེལ་བཤད་དང་མཚན་མཚོན་གཞི་གསུམ་གྱི་སྒང་ནས་ཅིག་འཇོག་རྒྱུ་ལ་དེའི་སྐབས་དེ་ཅིག་གོ་སྐབས་ཅིག་བྱུང་ཡོད་མ་རེད། ད་ང་ཚོ་གཞིས་བྱེས་དེ་བཙན་བྱོལ་གྱི་སྤྱི་ཚོགས་ནང་ནས་ངས་འདི་གང་ཅིག་བོད་རྒྱ་དཀའ་རྙོག་སེལ་ཡག་འདི་སྒང་ཐབས་ཇུས་ཀྱི་སྒང་བསམ་བློ་རྣམ་པ་སྣ་ཚོགས་མྱི་གང་ཆེ་མ་ཆུང་གསུམ། གོང་གི་དབུ་ཁྲིད་ཡིན་ན་རེད། སྐྱབས་མགོན་རིན་པོ་ཆེ་ཡིན་ན་རེད། མ་རེད་མང་ཚོགས་ཡིན་ན་རེད། སོ་སོ་གི་ཅིག་དོ་སྣང་ཆེན་པོ་སྤྲད་ནས་འགན་ཆེན་པོ་ཁུར་ནས་འདི་སྒང་དེ་བསམ་བློ་བཏང་ཡོད། ད་ཡིན་ན་ཡང་འདི་ང་ཚོ་ རིག་གཞུང་ཞིག་གི་ངོས་ནས་མ་ལག་འཐུས་ཚང་བ་དེ་འདྲ་ཞིག་ད་ལྟ་ཅིག་སྟོང་ཆ་འདྲ་བོ་ཅིག་རེད་བསམ་གི་འདུག་ཕྱི་ནང་གཉིས་ཆ་གི་ཆབ་སྲིད་རིག་གནས་སྤྱི་ཚོགས་འདིའི་སྒང་གི་འབྲེལ་ལམ་གི་སྒང་ལ་ཨ་ནི་ཅིག་འཐུས་སྒོ་ཚང་བ་གི་ཐོག་ནས་ཞིབ་འཇུག་གི་གྲུབ་དོན་དང་ཡང་ན་དེ་ཐབས་ལམ་ཡང་ན་དེའི་དགེ་སྐྱོན་དང་དེ་ཚོ་གི་སྐོར་ལ་དེ་ད་ལྟ་མི་འདུག་གསུང་དགོས་པ་རེད་བ། རེད། ད་རྒན་ལོ་ལགས་ཀྱིས་སྒང་ནས་ག་རེ་གསུངས་སོང་ལབ་ན་བོད་ཀྱི་ཁྱད་ཆོས་ལྡན་པའི་སྤྱི་ཚོགས་ཅིག་ལབ་གི་འདུག་བ། ད་རྒྱ་ནག་གཞུང་གིས་ད་ལྟ་ག་རེ་བྱེད་དགོས་ལབ་ན། ཀྲུང་གོའི་ཁྱད་ཆོས་ལྡན་པའི་ད་ཡིན་ཀྱང་རྒྱ་གི་ཁྱད་ཆོས་ལྡན་པའི་ཨ་ནི་ཆོས་ལུགས་ཡིན་ན་འདྲ་ད་ག་རེ་ཡིན་ན་ཡང་ཀྲུང་གོའི་ཁྱད་ཆོས་ལྡན་པ་ཟེར་ཡ་ཅིག་འགྲོ་གི་ཡོད་རེད་བ། ད་དེ་མང་པོ་ཅིག་སྤེལ་གི་ཡོད་རེད། ང་ཚོའི་བོད་ཕྱི་ནང་གཉིས་ཆ་ནས་བོད་ཀྱི་ཁྱད་ཆོས་ལྡན་པའི་སྤྱི་ཚོགས་ཅིག་འཛུགས་སྐྲུན་བྱེད་དགོས་ཀྱི་ཡོད་ན་ག་འདྲ་འདྲ་བོ་ཞིག་བྱེད་དགོས་ཀྱི་རེད། ད་བོད་ཀྱི་ཁྱད་ཆོས་ལྡན་པའི་སྤྱི་ཚོགས་ཟེར་ཡ་དེ་ག་འདྲ་ཟིག་ཡིན་དགོས་ཀྱི་རེད། རེད་རེད། ད་དེ་ང་ཚོ་རྒྱ་བོད་གཉིས་ཀྱི་བར་གྱི་གཏིང་རིམ་གྱི་རྙོག་དྲ་འགལ་ཟླ་གཙོ་བོ་དེའི་སྒང་ལ་རེད་བསམ་གི་འདུག་ཆ་བཞག་ན་དེ་89ལོ་ར་པཎ་ཆེན་རིན་པོ་ཆེ་གི་ཐ་མ་དེ་བཀྲ་ཤིས་ལྷུན་པོ་ནས་གསུང་བཤད་གནང་ནས་དེའི་སྒང་དེ་ནས་ཚིག་གསལ་བོ་ཞིག་གསུངས་ཡོད་རྒྱུ། ཐ་མ་གི་ཚིག་གསལ་བོ་དེ་དེ་རེད། ང་ཚོ་ཡར་རྒྱས་འགྲོ་དགོས་ཡོད་རེད། ཡར་རྒྱས་འགྲོ་དགོས་ན་སོ་སོའི་མི་རིགས་བོད་མི་རིགས་རང་གི་ཁྱད་ཆོས་དང་ལྡན་པའི་སྤྱི་ཚོགས་ཅིག་ཡར་རྒྱས་གཏོང་དགོས་ཡོད་མ་གཏོགས་མི་རིགས་གཞན་གྱི་ཁྱད་ཆོས་དག་གི་ཡར་རྒྱས་འགྲོ་ཡིན་ན་ང་ཚོས་གདོང་ལེན་ངོ་རྒོལ་བྱེད་ཀྱི་ཡིན་ད་དེ་རེད། ཚིག་དེ་གསུངས་ཡོད་རེད། དེ་ཡིན་ཙང་དེ་གི་ཁོ་གི་སྒང་ནས་བལྟས་ཡོང་ན། མི་རིགས་ཀྱི་ཁྱད་ཆོས་ལབ་དུས་སྒང་ལ་མི་རིགས་ཀྱི་གྲུབ་ཡ་ལ་ཁོར་ཡུག་མི་གྲངས། སྐད་ཡིག་རིག་གནས་འདི་བཞི་དགོས་ཤེས་རེད། ད་ཁོར་ཡུག་གི་ནང་ནས་རྩོལ་བྱུང་ཁོར་ཡུག་ཟིག་ལབ་དགོས་རེད། རྩོལ་བྱུང་ཁོར་ཡུག་དེ་མི་སྲིད་གལ་ཆེན་པོ་རེད། ད་དཔེ་མཚོན་རྒྱུ་ན་ང་ཚོ་ཁང་པ་རྒྱག་ཡ་དང་། གོན་པ། ད་ཕྱུ་པ་ར་གོན་པ་གོན་ཡ། དེའི་ཁང་པ་བཟོ་སྟངས། ནང་གི་ཅ་ལག་གི་འགྲོ་སྟངས་འགྲོ་སྟངས། ཚོན་མདངས་རི་མོ་སྒྱུ་རྩལ་ཆ་ཚང་སྒང་ལ་ཡོང་གི་ཡོད་རེད། དེ་རྩོལ་བྱུང་གི་ཁོར་ཡུག་སྒང་ལ་ཡོང་གི། རྩོལ་བྱུང་གི་ཁོར་ཡུག་དེ། རྩོལ་བྱུང་ཟེར་ན་ཀ་ཙ་ན་རོ་རྩོལ། རེད། མྱི་གི་རྩོལ་བ་ལས་བྱུང་བའི་ཁོར་ཡུག་དེ་ལ། ཨོ་ར་ཙ་བཏགས་རྩ་ན་རྩོལ། རྩོལ་བྱུང་། དེ་ང་ཚོའི་དང་པ་ཚད་མ་གི་ནང་ནས་སེམས་པ་ལས་བྱུང་བའི་ཁོར་ཡུག་ཟེར་ན་དེ་ཏག་ཏག་བསྡད་ཀྱི་ཡོད་མོ་བསམ་གི། སེམས་པ་ཚད་མ་གི་ནང་ན་ང་ཚོ་དེའི་ཐ་སྙད་དེ་ཡོད་རེད། ཡིན་ན་ཡང་གོ་སླ་ཡི་དེང་དུས་ཀྱི་མྱི་དེ་ལ་གོ་སླ་ཡི་ཆེད་དུ་ངས་ཅིག་ཅིག་ག་ལབ་དགོས་རེད། ཅིག་རྩོལ་བྱུང་གི་ཁོར་ཡུག་དེ་འདྲ་ཞིག་བཏགས་ཡིན་པ། དེ་གཅིག་རེད། དེ་ནས། བོད་རང་གི་སྐད་ཡིག་སྒང་ནས་སྤྱི་ཚོགས་ཡར་རྒྱས། སྤྱི་ཚོགས་དང་སྐད་ཡིག་གི་སྤྱི་ཚོགས་ཡར་རྒྱས་དང་སྐད་ཡིག་གི་ཡར་རྒྱས་གཉིས་ཀ་ཕར་ཁ་འཕྲོད་རེད། དོ་མཉམ་པ། དོ་མཉམ་པ་ཕར་ཁ་འཕྲོད་རེད། བོད་ཀྱི་སྐད་ཡིག་ལ་བརྟེན་ནས་བོད་ཀྱི་སྤྱི་ཚོགས་ཡར་རྒྱས་འགྲོ་ཐུབ་རྒྱུ་དེའི་ནང་གི་ཁྱད་ཆོས་གཙོ་བོ་ཁུར་ཟེར། གསུམ་པ་གི་སྒང་ནས་བོད་ཀྱི་རིག་གནས་སྲོལ་རྒྱུན་རིག་གནས་ཡིན་ན་འདྲ། སྲོལ་རྒྱུན་རིག་གནས་ཀྱི་དེ་ཡར་རྒྱས་དང་རྒྱུན་འཛིན་ཡག་པོ་བྱུང་དགོས་ན། སྔ་མ་གི་ཁྱད་ཆོས་བཟང་བོ་རྐང་དེ་མ་ཉམས་པ་བྱས། དེའི་སྒང་དེ་ལ་དེ་དང་དེ་སྲོལ་རྒྱུན་རིག་གནས་ཡར་རྒྱས་གཏོང་ཐུབ་ཡག་གི་དེང་རབས་ཀྱི་རིག་གནས་གསར་བ་དེ་ཁ་སྣོན་བྱས། ཁོ་རང་གཉིས་ཀྱི་ཕར་ཁ་འཕྲོད་ཡག་འཕྲོད་ས་དེ་ག་བ་འདུག་དེའི་སྒང་ལ་ཞིབ་འཇུག་བྱས། ཕར་ཁ་འཕྲོད་བྱས་ན་སྤྱི་ཚོགས་གྲུབ་ཡ་ལ་སྤྱི་ཚོགས་འཛིན་ཡ་ལ་རིག་གནས་དགོས་ཀྱི་ཡོད་རེད། བོད་ཀྱི་རིག་གནས་ཀྱིས་བཟུང་ཡོད་པའི་སྤྱི་ཚོགས་དེ་ད་བོད་ཀྱི་སྐད་ཡིག་ལ་བརྟེན་ནས་ཡར་རྒྱས་གཏོང་དགོས་ཡོད་རེད། དེ་ནས་སྐད་ཡིག་དང་རིག་གནས་དེ་འདྲ་གི་སྐད་ཡིག་དང་རིག་གནས་དེ་ལ་གཉིས་ལ་བརྟེན་ཏེ་ད་ང་ཚོ་རྩོལ་བྱུང་གི་སྤྱི་ཚོགས་ཁོར་ཡུག་གྲུབ་དགོས་ཡོད་རེད། རྩོལ་བྱུང་གི་ཁོར་ཡུག་དེ་ང་ཚོ་བོད་མཐོ་སྒང་གི་ཁོར་ཡུག་འདི་ལ་རང་བྱུང་ཁོར་ཡུག་འདི་བརྟེན་དགོས་ར། ད་དེ་ཡིན་ན་དེ་གི་སྒྲོམ་གཞི་དེ་གང་རྡོག་རྡོག་དེ་སྒང་ནས་འགྲོ་ན་ཅིག་ང་ཚོ་གི་ཅིག་གནས་སྐབས་ཀྱི་ངའི་བསམ་བློ་བཏང་ཡིན་ན་དེའི་ཁྱད་ཆོས་ཅིག་ཡིན་པར་བསམ་སོང་། ཨ་ནི་ངས་སྒང་ནས་རྒན་རྒྱལ་ལོ་ལགས་ཀྱི་འགྲེལ་བཤད་དེ་ཚོ་ལ་ཉན་ནས་ཡོང་དུས་སྐབས་ལ། ཨ་ནི་ད་འདི་དུས་ཚོད་ལ་བོད་ཕྱི་ནང་གཉིས་ཆ་ལ། ད་བོད་ནང་ལ་ཡིན་ན་ཁོ་རྒྱ་ནག་གཞུང་གི་སྲིད་ཇུས་ཀྱི་ཐོག་ནས་འགོག་རྐྱེན་ཡོད་རེད་བ། ད་བོད་ཕྱི་ལོགས་ལ་ཡིན་ན་ཁོ་རང་དབང་གི་སྤྱི་ཚོགས་ཤིག་ཆགས་བསྡད་ཡོད་རེད། བོད་པ་གི་སྤྱི་ཚོགས་ཤིག་ཆགས་བསྡད་ཡོད་རེད། དེ་ཡིན་ན་ཡང་བོད་ཀྱི་ཁྱད་ཆོས་ལྡན་པའི་སྤྱི་ཚོགས་ཤིག་ཕལ་ཆེར་ཆགས་ཐུབ་ཡོད་ས་མ་རེད། སྒང་གི་རྒན་ལགས་ཀྱི་འགྲེལ་བཤད་དེ་ཚང་མ་ཉན་ཡོང་དུས་སྐབས་ལ། ད་དེའི་ནང་ལ་སྐད་ཡིག་དང་སྤྱི་ཚོགས་གཉིས་ཆ་གི་ཡར་རྒྱས་གཉིས་ཆ་དོ་མཉམ་པ་ལབ་དུས་སྐབས་ལ། ང་ཚོའི་སྐད་ཡིག་གི་ནང་ལ་ད་བཟོ་ལས་ཤེས་རིག་ག་རེ་ཡིན་ན་དཔེ་གཞུང་ལུགས་ཆེན་པོ་ཅིག་དགོས་ཡ། སྤྱི་ཚོགས་ཀྱི་སྒྲོམ་གཞི་གཞུང་ལུགས་ཅིག་དགོས་ཡ། སྐད་ཡིག་རང་གི་སྒང་ནས་ཅིག་མི་གསོ་སྐྱོང་བྱེད་ཡ་ལ། རེད། དེའི་ཁོར་ཡུག་དང་དེ་བེད་སྤྱོད་ཅིག་དགོས་གི། ད་དེ་འདྲའི་བཤད་ཡོང་དུས་སྐབས་ལ་ཕལ་ཆེར་ང་ཚོ་དེ་འདྲའི་གི་གཞུང་ལུགས་ཅིག་ཡོད་ས་མ་རེད། གལ་ཏེ་ཡོད་པ་ཡིན་ན་བེད་སྤྱོད་བཏང་ཐུབ་མེད་དུས་སྐབས་ལ། བོད་ཕྱི་ནང་གཉིས་ཆ་ལ་བོད་ཀྱི་ཁྱད་ཆོས་ལྡན་པའི་སྤྱི་ཚོགས་ཤིག་གྲུབ་ཐུབ་མེད་པ་གི་བཟོ་ལྟ་འདུག་དེ་ལ། དེ་ཡང་གནས་སྟངས་ལོགས་ཤིག་རེད། ཅང་ཅི། ག་རེ་ལབ་ན་ང་ཚོ་བཙན་བྱོལ་གྱི་སྤྱི་ཚོགས་ནང་ནས་གཞན་ལ་གནས་ཚང་གཡར་ཏེ་བསྡད་ཡོད་རེད་བ། གཞན་ལ་གནས་ཚང་གཡར་ཏེ་བསྡད་ཡོད་པའི་དེ་འདྲ་ཞིག་གི་གནས་སྟངས་ཀྱི་འོག་ནས་སོ་སོ་གི་མི་སྒེར་གྱི་འཚོ་བའི་འགྲོ་སྟངས། ཁྱིམ་ཚང་གི་ནང་གི་འགྲོ་ལུགས་འགྲོ་སྟངས་དེ་བྱ་འདྲ་འདྲ་ཚང་འདྲ་བོ་རེད། ང་ཚོ་རིག་གནས་ཀྱི་ཚང་འདྲ་བོ་རེད། དེ་ཁྱིམ་ཚང་གི་ནང་ལོགས་ནས་རིག་གནས་ཀྱི་ཁོར་ཡུག་དང་། དེང་རབས་ཀྱི་སྤྱི་ཚོགས་ཀྱི་འཚོ་བའི་ནང་ནས་རང་གི་ཁྱིམ་ཚང་གི་བོད་ཀྱི་ཁྱད་ཆོས་ལྡན་པའི་ཁྱིམ་ཚང་གི་འཚོ་བ་དེ་ག་རེ་རོལ་ཐུབ་པ། དེའི་ཕྱོགས་བསམ་བློ་བཏང་སྟེ་དེའི་ཕྱོགས་དེ་ཤུགས་རྒྱག་ཡ་དེ་བཙན་བྱོལ་སྤྱི་ཚོགས་མཚོན་ན་མི་སྲིད་གལ་ཆེན་པོ་རེད་བསམ་གི་འདུག་ད་ཆ་བཞག་ན་ང་ཚོ་སྤྱིར་བཏང་གི་ཅིག་ཡོད་རེད། ད་ཁྱིམ་ཚང་སོ་སོ་ག་བ་སླེབས་ན་གྲོང་ཁྱེར་ག་བ་སླེབས་ན་ནང་ན་མཆོད་ཁང་རེ་ཡོད་རེད། ཕྱག་འཚལ་ཡའམ་ཡང་ན་ཅིག་སོ་སོ་གི་ཅིག་ཡོད་རེད། ད་ཡིན་ནའང་ཉི་མ་རེ་རེ་གི་འཚོ་བའི་སྒྲོམ་གཞི་འདྲ་བོ། དེའི་སྒང་དེ་ཅིག་སྐད་ཡིག་གི་སྒང་ནས་འགྲོ་ན་མ་གཏོགས་རིག་གནས་རྐྱང་རྐྱང་གི་སྒང་ནས་འགྲོ་ཐུབ་རྒྱུ་ཁག་པོ་རེད། སྐད་ཡིག་བེད་སྤྱོད་གཏོང་ཡ་དེ་ད་ང་ཚོ་གི་གནད་འགག་ཅིག་ཆགས་ཡོད་ར། ཁྱིམ་ཚང་གི་ནང་ལོགས་ནས་བོད་རང་གི་ཁྱད་ཆོས་ཀྱི་འཚོ་བ་རོལ་ཐུབ་པ་འདི་གཙོ་བོ་སྐད་ཡིག་མཁྱེན་དགོས་རེད། སྐད་ཡིག་མཁྱེན་དགོས། སྐད་ཡིག་མཁྱེན་དགོས། དེ་གི་རྒྱུན་དུ་སྐྱོང་དགོས་ན་བོད་གི་ཚོ་ལ་རང་གི་ཕ་སྐད་ཅིག་ཡག་པོ་ཞིག་ལབ། དེའི་རྒྱུན་སྐྱོང་ཡ་དེ་གལ་ཆེན་པོ་རེད་བསམ་གི། ལྷག་པར་དུ་བོད་ཀྱི་རིག་གནས་ཀྱི་སེམས་ཁམས་དེ་དག་དེ་སོ་སོ་གི་མི་རབས་གཞོན་པ་དེ་མི་རབས་གསར་བའི་སེམས་ཁམས་ཀྱི་སྒང་ནས་བོད་ཀྱི་རིག་གནས་ཀྱི་རྨང་གཞི་ཅིག་ཡོད་རྒྱུ་གི་སེམས་ཁམས་དེ་ཆགས་ཡ་དེ་ལ་མི་སྲིད་གལ་ཆེན་པོ་རེད་བསམ་གི་འདུག་དེ་མ་བྱས་ན་མ་འོངས་པ་ན་སེམས་ཁམས་དེ་སྒང་ན་མེད་དེ་མྱི་ཆེན་པོ་ཆགས་ན་ཁོ་གི་སོ་སོ་གི་སྣང་བ་མ་འགྲོ་རྒྱུ་གི་ལས་ཀ་དེ་ཁོ་གི་བྱེད་གི་མ་རེད། སོ་སོ་གི་སྣང་བ་མ་འགྲོ་རྒྱུ་གི་སྐད་དེ་ཁོ་གི་བེད་སྤྱོད་གཏོང་གི་མ་རེད། དེ་ཡིན་ཙང་སེམས་ཁམས་དེ་སྒང་དེ་ཉར་ཡ་དེ་མི་སྲིད་གལ་ཆེན་པོ་རེད། སེམས་ཁམས་མི་འདྲ་ཅིག་ཡོད་ན་དེ་ཁོ་གི་ལག་ལེན་བྱེད་ཡ་ལ་འདོད་པ་ཡོད་རེད། དེ་སྒང་ནས་ང་ཚོ་ཁྱིམ་ཚང་ལ་ཕན་གི་ཡོད་རེད། ལགས་སོ། རེད། རྒན་རྒྱལ་ལོ་ལགས་ཀྱིས་ད་གོང་གི་བཤད་པ་ཡིན་ན་ང་ཚོའི་བཙན་བྱོལ་གྱི་སྤྱི་ཚོགས་དེ་བོད་པ་གི་སྤྱི་ཚོགས་ཡིན་པ་གང་ཞིག་ལ་གཞན་ལ་གནས་ཚང་གཡར་ནས་འགྲོ་དགོས་དུས་སྐབས་ལ་འཚོ་བ་གི་སྒྲོམ་གཞི་སྤྱི་ཚོགས་ཀྱི་འགྲོ་སྟངས་ཚང་མ་ཁོ་རིག་གནས་དང་ཁོར་ཡུག་གཞན་པ་ཟིག་ལ་དེ་བྱེད་དུས་ད་སྐད་ཡིག་ཁོ་ན་གི་ཐོག་ནས་བོད་པ་གི་རྣམ་པ་ཅིག་ཉར་ཐུབ་ན་མ་ཤེས་གཞན་པ་ཁག་པོ་ཡིན་པ་དེ་གསུངས་སོང་། དེ་ཡིན་དུས་རྒན་རྒྱལ་ལོ་གི་གསུང་སྟངས་ཡིན་ན་བོད་ནང་གི་བོད་པ་ལ་འགན་གཅིག་ཡོད་པ། བོད་ཕྱི་ལོགས་ན་ཡོད་པ་གི་བཙན་བྱོལ་བ་ལ་བཙན་བྱོལ་བ་གི་འགན་གཅིག་ཡོད་པ། སྤྱི་ཚོགས་གཉིས་ཆ་ལ་འགན་མ་འདྲ་བ་གཉིས་ཡོད་པ། དེ་ཕལ་ཆེར་རྒྱབ་ལྗོངས་འདྲ་བོ་ནས་དེ་མངོན་ཡོང་གི་འདུག་ད་བོད་ནང་ཡིན་ན་ཁོ་རྒྱ་ནག་གཞུང་གི་བཙན་གནོན་དང་དེ་འདྲའི་སྲིད་ཇུས་མང་པོ་ཅིག་ཡོད་ན་ཡང་བོད་པ་དེ་ཚོ་གི་སོ་སོའི་སྐད་ཡིག་ཨ་ནི་རིག་གནས་ཐ་ན་ཕྱུ་པ་གྱོན་ཡ་ནས་རྦད་དེ་རྒྱུན་འཛིན་བྱས་ནས་བོད་པ་རང་གི་སྤྱི་ཚོགས་ཀྱི་རྣམ་པ་ཅིག་ད་སྟོན་ཡ་ལ་དཀའ་ལས་རྒྱག་གི་ཡོད་རེད་བ། བོད་རང་གི་ཁྱད་ཆོས་ལྡན་པའི་སྤྱི་ཚོགས་ཤིག་ཡོང་ཡ་ལ་ཐ་ན་ཚེ་སྲོག་དང་བཅས་པ་འགྲོ་གྲོན་གཏང་དགོས་རེད། ད་ཕྱི་ལོགས་ལ་ཁོ་དེ་བྱེད་ཐུབ་ཀྱི་ཡོད་མ་རེད། ད་གཞན་དབང་སྟབས་བསྟུན་ཡིན་ལབ་ནས་ཚང་མ་གིས་བཤད་ཀྱི་ཡོད་རེད་བ། གནས་ཚང་གཡར་བསྡད་དུས་སྐབས་ལ་ད་བཙན་བྱོལ་བ་གི་འགན་ག་རེ་རེད། བོད་པ་སྤྱི་ཚོགས་ཅིག་བོད་ཀྱི་ཁྱད་ཆོས་ལྡན་པའི་སྤྱི་ཚོགས་ཅིག་བསྐྲུན་པ་ལ་གོམ་པ་རྒྱག་ཡ་ལ། དེ་ཅིག་ཕྱི་ལོགས་ཀྱི་འདི་སྒང་ནས་རིམ་པ་གཉིས་སྒང་ནས་ལྟ་དགོས་བསམ་གྱི་འདུག་རིམ་པ་དང་པོ་དེ་ང་ཚོ་བཙན་བྱོལ་ནང་ཡོད་རྒྱུ་གི་མི་འགན་དེ་བོད་ནང་གི་སྐུ་ཚབ་ཡིན། མགྲིན་ཚབ་ཡིན་དེ་གསུང་གི་ཡོད་རེད། མགྲིན་ཚབ་དེ་ཕྱོགས་ག་བ་ནས་བྱེད་དགོས་འདུག་དེ་ཤེས་དགོས་འདུག་མགྲིན་ཚབ་དེ་དཔེ་མཚོན་རྒྱུ་ན་རིག་གནས་ཀྱི་མགྲིན་ཚབ། ཆབ་སྲིད་ཀྱི་མགྲིན་ཚབ། མི་རིགས་ཀྱི་སྟོབས་ཤུགས་ཀྱི་མགྲིན་ཚབ། དེ་ཆོས་ལུགས་ཀྱི་མགྲིན་ཚབ། མགྲིན་ཚབ་མང་པོ། མི་རིགས་ཤིག་གི་མགྲིན་ཚབ་ན་མི་རིགས་ཤིག་གི་གྲུབ་ཆ་མང་པོ་ཡོད་ར། ཨ་ནི་གྲུབ་ཆ་དེ་རེ་རེའི་ནང་ལོགས་ནས་ང་ཚོ་བཙན་བྱོལ་གྱི་སྤྱི་ཚོགས་ནས་མགྲིན་ཚབ་ག་བ་དེ་ག་རེ་ག་རེ་དེ་མགྲིན་ཚབ་ཅིག་ཡག་པོ་ཅིག་ཐུབ་ཀྱི་འདུག་ག་རེ་དེ་ཅིག་ཐུབ་ཀྱི་མི་འདུག་དེ་སྒང་ཅིག་བསམ་བློ་བཏང་ཞིབ་ཕྲ་བཏང་། མགྲིན་ཚབ་དེ་ཕྱོགས་ག་བ་ནས་ཏན་ཏན་ཡག་པོ་འགྱུར་ཐུབ་ཀྱི་འདུག་ཕྱོགས་ག་བ་ནས་ཏན་ཏན་ཡག་པོ་འགྲོ་ཐུབ་ཀྱི་མི་འདུག་དཔེ་མཚོན་རྒྱུ་ན་ད་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་གྱིས་བོད་ཀྱི་སྲོལ་རྒྱུན་གྱི་རིག་གནས་ཀྱི་ནང་ནས་དེང་རབས་ཀྱི་ཚན་རིག་ལྟ་གྲུབ་དང་མཐུན་རྒྱུ་དེ་ཕྱོགས་ཆ་ཚང་ནུབ་ཕྱོགས་ཀྱི་སྔོན་ཐོན་ཚན་རིག་རིག་གནས་དང་ཁ་མཚམས་སྦྱར་ཡོད་ར། དེ་མི་སྲིད་གལ་ཆེན་པོ་རེད་བསམ་སོང་། དེ་ལས་ལྷག་པའི་གལ་ཆེན་ཟིག་ང་ཚོས་ད་ལྟའི་དུས་རབས་འདི་ནང་བོད་ལ་གལ་ཆེ་མེད་གི་བསམ་སོང་། ག་རེ་རེད་བསམ་ན་ང་ཚོ་བོད་ནང་འདི་ཤེས་ཡོན་པ་ཆ་ཚང་གི་སེམས་ཁྲལ་ཡོད་རེད། སེམས་ཁྲལ་དེ་ག་རེ་རེད་ཟེར་ན། འོ་ད་ང་ཚོ་རིག་གནས་དེ་སྲོལ་རྒྱུན་རིག་གནས་རྐྱང་རྐྱང་གི་ནང་ནས་འཁོར་རེ་བསྡད་བཞག་ན། རིག་གནས་གསར་བ་མེད་པ་ན་མ་འོངས་པ་ན་ང་ཚོའི་རིག་གནས་དེ་ནུས་མེད་ཆགས་ཀྱི་རེད། ད་རིག་གནས་གསར་རྙིང་གཉིས་ཀ་ཟུང་འབྲེལ་བྱེད་དགོས་ཡ་དེ་རིག་གནས་གསར་རྙིང་ཟུང་འབྲེལ་བྱེད་ཐུབ་ཀྱི་མི་འདུག་ཟེར། ང་ཚོ་སེམས་ཁྲལ་དེ་ཞེ་པོ་བྱུང་བ་རེད། ལོ་ངོ་30འི་རིང་བྱུང་བ་རེད། ད་ང་ཕྱི་ལོགས་ཡོང་ཙམ་པ་ངས་དེ་གཞི་ནས་ཧ་གོ་བ་རེད། ཧ་གོ་ད་མི་ཚེ་ཨོ་ད་དེ་སེམས་ཁྲལ་དེ་ལྷག་མ་ཞིག་རེད་བསམ་སོང་། རྒྱལ་བ་རིན་པོ་ཆེ་གི་ལམ་ཁ་ཅིག་བསྟན་བཞག་འདུག་དེ་ལས་ང་ཚོ་གཞོན་རབས་པ་བོད་ཀྱི་མ་འོངས་པ་ལ་ཕྱག་རྗེས་དེ་ལས་ད་རླབས་ཆེན་པོ་རེད། བླ་ན་མེད་པ་དེ། དེ་ལས་ལྷག་པ་ཟིག་ད་ང་ཚོ་སྐུ་རབས་གོང་མ་ཡང་དང་གཞན་པ་ ངས་དེ་འདྲ་གི་གལ་ཆེན་མཐོང་མ་སོང་། འདི་ལས་ལྷག་གི་གལ་ཆེན་པོ། བོད་ཀྱི་ལོ་རྒྱུས་ཁྲོད་ནས་བསྟན་བདག་སུ་ཡིན་ན་ཡང་ནང་པ་དང་ཚན་རིག་གཉིས་ཆ་གཅིག་སྦྲེལ་བྱས་དེའི་སྒང་ལ་སློབ་གཉེར་གྱི་གཞུང་ལུགས་གཅིག་རྙེད་ཐུབ་ཀྱི་ཡོད་རྒྱུ་འདི་གསུང་གི་ཡོད་རེད་བ། དེ་རེད་མོ། ད་དཔེ་མཚོན་རྒྱུ་ན་རྒྱ་ནག་ད་བོད་ནང་ནས་མཚོན་རྒྱུ་ན་རྒྱ་ནག་གི་སློབ་གསོ་བསྒྲུབས་ནས་སློབ་དེབ་ཀྱི་ནང་ང་ཚོའི་རིག་གནས་དེ་སློབ་དེབ་ཀྱི་ནང་ཆུད་ཡོད་མ་རེད། དེའི་སྒང་དེ་ལ་ང་ཚོའི་དགོན་པ་གི་རིག་གནས་དེ་ཏག་ཏག་ཡིན་ན་ང་ཚོའི་དགོན་པ་གི་རིག་གནས་དེ་ང་ཚོའི་སྲོལ་རྒྱུན་རིག་གནས་ཤིག་གཙང་མ་ཡོད་རེད། ཡིན་ན་ཡང་ཁོ་རང་ཚོ་གི་ཆབ་སྲིད་ལ་དམིགས་ཡུལ་བཅངས་ནས་རིག་གནས་དེ་རྗེས་ལུས་རེད། རིག་གནས་དེ་རྨོངས་དད་རེད། རིག་གནས་དེ་ཆོས་ལུགས་རེད་བསམ་ནས་ང་ཚོའི་སློབ་དེབ་ནང་འཇོག་གི་ཡོད་པ་མ་རེད། མཐོ་རིམ་མཐོ་སློབ་ཀྱི་ནང་ནས་སློབ་དེབ་ཀྱི་ནང་འཇོག་ཐུབ་ཀྱི་ཡོད་མ་རེད། དེ་ཡིན་ཙང་འདི་འཛམ་གླིང་སྔོན་ཐོན་གྱི་ཚན་རིག་གི་ནང་ཉིང་མཚམས་སྦྱར་བྱ་རྒྱུ་འདི་ད་ང་ཚོ་གི་ནང་རྒྱ་བོད་ཀྱི་འདིའི་མ་འོངས་ད་ལྟ་གསུམ་ཀ་རིག་གནས་སྒང་ལ་རྒྱུན་ཐག་གཅིག་གི་ནང་ཡག་པོ་ཞིག་མཐུད་ཐུབ་སོང་ངས་དེ་མཐོང་སོང་། ལགས་སོ་ལགས་སོ། དེ་ནས་ད་རྒན་ལགས་བོད་ནང་ནས་མང་པོ་བཞུགས་རེད། དམིགས་བསལ་གྱི་བོད་ཀྱི་ན་གཞོན་མང་པོ་ཅིག་སྐྱེད་སྲིང་བྱས་རེད་བ། ན་གཞོན་མང་པོ་སྐྱེད་སྲིང་བྱས་ཡོད་ནས་ཁོ་ཚོ་མཉམ་དུ་བསམ་བློ་དང་དེ་འདྲའི་རྒྱུས་ལོན་བྱེད་ཐུབ་ཡོད་རེད། དམིགས་བསལ་གྱི་རྒན་ལགས་ད་ལྟ་དགེ་རྒན་གྱི་ཕྱག་ལས་གནང་མྱོང་དུས་སྐབས་ཀྱི་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་གི་སྐབས་ཡིན་ན་སྔོན་མ་རེད་བ། ད་དེའི་རྗེས་ནས་ཡང་བསྐྱར་ཡ་བོད་པ་གི་གཞོན་སྐྱེས་མང་པོ་དང་སློབ་མ་མང་པོ་སྐྱེད་སྲིང་བྱེད་ཐུབ་ཡ་དང་སྐད་ཆ་བཤད་ཡ་དེ་འདྲའི་བྱུང་ཡོད་རེད། བོད་ནང་གི་ཤེས་ཡོན་པ་དང་དམིགས་བསལ་གྱི་གཞོན་སྐྱེས་དེ་ཚོ་གི་བཙན་བྱོལ་ལ་རེ་བ་ག་རེ་རྒྱག་གི་འདུག་རེ་བ་དེ་ཕྱོགས་གསུམ་གྱི་སྟེང་ལ་རྒྱག་གི་ཡོད་རེད། གཅིག་ང་ཚོ་གི་སྐྱབས་གནས་གཅིག་པུ་སྐྱབས་མགོན་རིན་པོ་ཆེ་དེ་ན་བཞུགས་པ་རེད། ང་རང་ཚོ་བློས་གཏོང་གི་མ་རེད། གཉིས་ནས་ང་ཚོའི་བཙན་བྱོལ་གཞུང་ཡོད་རེད། གསུམ་ནས་ང་ཚོ་རིག་གནས་དེ་ཡིན་ན་འདྲ། མི་རིགས་ཀྱི་ལ་རྒྱ་ཡིན་ན་འདྲ། མི་རིགས་ཀྱི་འཐབ་རྩོད་དེ་ཕྱི་ལོགས་ནས་ཕྱི་ལོགས་ཀྱི་བཙན་བྱོལ་གྱི་རྒན་དར་གཞོན་གསུམ་ཆ་ཚང་གི་ཅིག་སྐུ་ལས་སྐྱོན་གྱི་ཡོད་པ་དེ་ཡིད་ཆེས་བཅང་གི་ཡོད་རེད། ཡིད་ཆེས་བཅང་གི་ཡོད་རེད། ད་ལྷག་པར་དུ་ད་ང་དེ་བསམ་བློ་གཏོང་ཡ་ཞིག་འདི། ལོ་དེ་ཙམ་འགོར་བྱ་ན་མང་པོ་དེ་ཙམ་འགོར་ན་མི་རབས་རྒན་པ་དེ་ཚོ་རྫོགས། དེ་ཡིན་ན་བོད་བཙན་བྱོལ་གྱི་སྤྱི་ཚོགས་ནང་ཡིན་ན་ར། ནང་ལོགས་ཀྱི་བོད་ནང་གི་སྤྱི་ཚོགས་ཀྱི་གཞོན་སྐྱེས་ཚོ་ཡིན་ན་འདྲ། ཁོ་རང་ཚོ་གི་ཅིག་དང་མ་གི་དེ་དད་པའི་སྒང་ལ་འགྲོ་བ་རེད། རེད། དད་པ་གི་འབྲེལ་ལམ་གཞིས་བྱེས་གཉིས་ཆ་གི་འབྲེལ་ལམ་དེ་དད་པ་གི་སྟོབས་ཤུགས་ཅིག་གི་སྒང་ནས་འབྲེལ་བསྡད་པ། ད་མ་འོངས་པ་ན་ང་དེ་ཅིག་ང་ཚོ་གི་བསམ་བློ་གཏོང་དགོས་ཡ་དེ་འདིའི་སྒང་གྲ་སྒྲིག་བྱེད་དགོས་འདུག་བསམ་གི་འདུག་ད་ང་ཚོ་གཞུང་ཡིན་ན་འདྲ། ང་ཚོ་སྒྲིག་འཛུགས་ཡིན་ན་འདྲ། སྲིད་ཏང་ཟེར་ན། མ་འོངས་པ་ན་ང་ཚོ་དད་པ་དེ་རིམ་གྱིས་ཧ་ན་གཞིས་བྱེས་གཉིས་ཀྱི་ནང་ནས་མི་རབས་གསར་བ་གི་ནང་ནས་དད་པ་ཇེ་ཧྲིལ་བ་སོང་། ཨ་ནི་མི་རིགས་རིང་ལུགས་ཤུགས་ཆེན་པོ་བྱུང་། དེ་བྱས་ན་མི་རིགས་རིང་ལུགས་ཤུགས་ཆེན་པོ་བྱུང་རྒྱུ་དེ་གི་གནས་དེ་ག་རེ་ཞིག་འཁྲིད་ཀྱི་ཡིན་པ། དེ་གི་འབྲེལ་ལམ་དེ་ག་རེ་ཞིག་སྐྱོང་དགོས་ཀྱི་འདུག་ཐབས་ལམ་ག་རེ་འདུག་དེ་གང་ང་ཚོས་བསམ་བློ་མི་སེ་གཏོང་དགོས་བསམ་གྱི་འདུག་རེད། ད་གཞིས་བྱེས་གཉིས་ཆ་གི་འབྲེལ་ལམ་གི་སྒང་ལ་སྤྱི་ཚོགས་དང་ད་རིགས་ལམ་གི་སྒང་ནས་ཞིབ་འཇུག་མཐར་ཕྱིན་པ་གི་འཐུས་སྒོ་ཚང་བ་ཅིག་ད་ལྟ་བར་དུ་སླེབས་མེད་པ། དེའི་སྒང་ལ་ད་མ་འོངས་པ་མི་རབས་རྒན་པ་དེ་ཚོ་འགྲོ་བཞིན་པ་ཡིན་དུས་སྐབས་ལ། མི་རབས་གསར་བ་དེ་ཚོ་བོད་ཕྱི་ནང་གཉིས་ཆ་གི་འབྲེལ་ལམ་རྒྱུན་སྐྱོང་ཡ་ལ་ཁོ་མི་རིགས་རིང་ལུགས་ཀྱི་སྒང་ནས་ཡོང་དགོས་ཀྱི་ཡོད་རེད། མི་རིགས་རིང་ལུགས་ཀྱི་འབྲེལ་ལམ་དེ་འདྲ་ཅིག་སྐྱོང་ཡ་ལ་སྣེ་ཁྲིད་པར་ད་ལྟ་ནས་ཞིབ་འཇུག་གི་ད་ཅིག་འཆར་གཞི་ཡིན་ན་འདྲ་ད་ལྟ་ནས་ཅིག་དགོས་འདུག་གསུང་གི་ཡོད་རེད་བ། སོ་དེ་ཏག་ཏག་ཏག་རང་རེད། ལགས་སོ་ལགས་སོ། ཨ་ནི་ད་རྒན་རྒྱལ་ལོ་ལགས་ད་ལྟ་ད་ཁོ་བཙན་བྱོལ་བ་ཡིན། ད་རྒྱ་ནག་ལ་ཕར་ཕེབས་འགྲོ་གི་མེད། ད་ཕ་གི་ལ་རེ་བ་མི་འདུག་ཕྱག་ལས་གནང་ཡ་ལ་ཅིག་རེ་བ་མི་འདུག་དེ་འདྲའི་སྔོན་མ་ངས་བཅར་འདྲི་བྱེད་དུས་སྐབས་ལ་རྒན་ལགས་ཀྱིས་དེ་འདྲའི་གསུངས་སོང་། རྒན་ལགས་ཀྱིས་ད་ཕྱི་ལོགས་ན་དེ་འདྲའི་སློབ་གཉེར་གནང་བཞིན་པ་དེ་འདྲ་ཡོད་རེད། ཕར་འགྲོ་མཁན་ཡོད་རེད། ཡང་ན་བོད་ནང་ལ་ཞུ་ཅིག་བྱེད་ཐུབ་ཀྱི་འདུག་ལབ་ནས་བྱེད་བཞིན་པ་དེ་འདྲའི་ཡང་མང་པོ་ཡོད་རེད། བོད་ནང་གི་ཤེས་ཡོན་པ་གི་ཁོར་ཡུག་ཅིག་བ་ར། དེ་གི་དཀའ་ངལ་ཆེ་ཤོས་དེ་ག་རེ་རེད་འདུག་གལ་ཏེ་མི་རིགས་རིང་ལུགས་ཀྱི་ལྟ་བ་ཡིན་ན་འདྲ། མི་རིགས་ལ་ཕན་ཐོགས་ཡ་གི་བསམ་བློ་ཡོད་མཁན་གྱི་ཤེས་ཡོན་པ་ཅིག་ཕྱག་ལས་གནང་ས་གི་ཁོར་ཡུག་ཅིག་འདུག་ཨེ། ཁོར་ཡུག་ལོ་15་གི་གོང་རོལ། 15་གི་གོང་རོལ་དེའི་དུ་བ་ལ་དེ་ཙི་ཡོད། གང་ལ་གང་འཚམ་དེ་ཙི་ཡོད་རེད། ག་རེ་ཟེར་ན་ང་ཚོ་མི་རབས་རྒན་པ་གི་ནང་ནས་ཤུགས་རྐྱེན་གྱི་གོང་ནས་སྣེ་ཁྲིད་མཁན་ཡོད་རེད། གཅིག་ནས་གོང་རིམ་གྱི་མི་རབས་རྒན་པ་དེ་རིགས་ཀ་གྲོངས་ཚར། གཉིས་ནས་ཞི་ཅིན་ཕིང་སྒང་སླེབས་དུས་ཁོས་མཐའ་གཅིག་ཏུ་མི་རིགས་དེ་མེད་པར་བཟོ། མི་རིགས་གཞན་པ་དེ་མེད་པར་བཟོ་རྒྱུ་གི་འདི་གོམ་ཁ་འདྲ་བྱས་ན་མགྱོགས་བཏང་སོང་ཨ། གནས་སྟངས་འདིའི་འོག་འདི་འདྲ་ཞིག་གི་གནས་སྟངས་རྗེས་མ་གི་འདིའི་འོག་འདི་ནས། མི་རིགས་ཀྱི་ཐ་ན་ལས་ཀ་ཕར་ཞོག་ཐ་ན་མི་རིགས་ཀྱི་ལས་དོན་གྱི་ཕྱོགས། མ་འོངས་པ་གི་ཕྱོགས། ཆབ་སྲིད་ན་རིག་གནས་གང་ཞིག་ཅིག་བསམ་བློ་གཏོང་མཁན་དེ་འདྲ་ཞིག་ཡོད་ན་ཁོ་རང་ཚོ་ཏག་ཏག་སྙིང་ནང་ནས་ སྙིང་པང་ནང་ཚེར་མ་ནང་བཞིན་རན་གི་མི་འདུག་བ། ལས་ཀ་ལས་ཡ་ཕར་བཞག་སོང་། བསམ་བློ་བཏང་བ། བསམ་བློ་བཏང་བསམ་བློ་ཁོ་རང་འཁོར་ཡ་མེད་པ་བཟོ་གི་ཡོད་རེད། བསམ་བློ་ཞིག་འཁོར་བ་ཡིན་ན་ཁོ་རང་ཚོ་གི་སྙིང་སྟོབས་གནས་གསུམ་བྱེད་དགོས་རེད། ད་ཉེན་ཁ་ཐོག་མར་ཉེན་བརྡ་བཏང་། གཉིས་ནས་ཅིག་འཇིགས་སྐུལ་བྱེད། གསུམ་ནས་ད་དུང་ཁ་ཉན་གི་མེད་ན་བཙོན་ཁང་ནང་བཅུག་ཡ་རེད། འགྲོ་སྟངས་དེ་མ་ཤེས་གཞན་དག་ཡོད་མ་རེད། དཔེ་མཚོན་བྱས་ན་མི་རིགས་ཀྱི་ལས་དོན་སྒྲུབ་གི་ཡིན། མི་རིགས་ཀྱི་ལ་རྒྱ་དང་ཞེན་ཁོག་ཡོད་གི་ཡིན། དེའི་སྒང་དེ་ནས་ང་བོད་ནང་ནས་སྤྱི་ཚོགས་སྒང་ནས་འཚོ་བ་རོལ་ནས་འགྲོ་གི་ཡིན་ཟེར་ན་དེ་གི་འཚོ་བ་དེ་ཡོང་ཡ་ཁག་པོ་ཡོད་རེད་ད། ལགས་སོ་ལགས་སོ། དེ་ནས་ད་རྒན་ལགས་ངའི་དྲི་བ་མཐའ་མ་དེ་ཡིན། ཁྱོད་རང་གི་གཞིས་བྱེས་གཉིས་ཆ་གི་འབྲེལ་ལམ་གི་སྒང་ནས་ང་ཚོ་བཙན་བྱོལ་བ་ཞིག་གི་ངོས་ནས་མི་སྒེར་བ་ཡིན་ན་འདྲ་གཞུང་གི་ངོས་ནས་ཡིན་ན་འདྲ་ག་རེ་འཐུས་ཤོར་བཏང་ད་འདུག་ག་རེ་བྱེད་དགོས་ཀྱི་འདུག་ད་ངས་དཔེ་མཚོན་བྱས་ན་ང་ཚོ་ང་འདས་པའི་ལོ་6་གི་སྔོན་བོད་ནང་ལ་ཡོད་ཀྱི་དུས་སྐབས་དཔེ་མཚོན་བྱས་ན་2008་ཀྱི་ལོ་བཙོན་ཁང་ནང་འདིའི་ལོ་12་ཀྱི་ལོ་ཐག་བཅད་རེད། 2019་ལོ་ཕྱི་ལོགས་གློད་གྲོལ་བཏང་འདུག་བ། འདྲ་གི་མི་ཁ་ཤས་ཐུག་མྱོང་བ། དེ་ནས་རང་ལུས་མེར་སྲེག་བཏང་ནས་མྱི་གྲོངས་བཞག་རྒྱུ་གི་ཁྱིམ་ཚང་དེ་འདྲ་ངས་ཐུག་མྱོང་བ། གྲོངས་མེད་རྒྱུ་གི་མྱི་དེ་འདྲ་ཡང་ཐུག་མྱོང་བ། དེ་འདྲ་ཅིག་མཚོན་རྒྱུ་ན་ང་ཚོ་འདི་བཙན་བྱོལ་གི་ནང་ནས་རྩ་འཛུགས་ཀྱི་སྒྲིག་འཛུགས་ཀྱི་སྒང་ནས་མ་སོང་ན་ཅིག་གཏན་འཁེལ་འདྲ་བོ། ཡང་ན་ཅིག་ཁོ་ཚོའི་ལྟ་ག་ན་ཆེས་ཀུ་ལི་རྒྱག་འོས་རྒྱུ་ཁོ་ཚོས་ཤེས་གི་ཡོད་ད་བསམ་རྒྱུ་དེ་འདྲ་ཞིག་བརྡ་ཅིག་ཕར་སྤྲོད་ཐུབ་ན། མ་འོངས་པ་གི་ཅིག་མི་རིགས་ཀྱི་རྡོག་རྩ་གཅིག་སྒྲིལ་ཡིན་ན་ར། མི་རིགས་ཀྱི་སེམས་ཤུགས་ཡིན་ན་མི་ནི་ཡར་རྒྱས་གཏོང་ཡ་འདྲ། མི་རིགས་ཀྱི་ཅིག་ལས་དོན་གྱི་ཕྱོགས་ན་ཐུན་མོང་གི་ལས་དོན་གྱི་ཕྱོགས་ན་ཅིག་ཕན་གི་རེད་བསམ་གི་འདུག་ངས་སྤྱིར་བཏང་གི་འདི་གི་རེ་བ་འདི་ངས་ཁོ་རང་ཚོ་ཐུག་བྱས་ཨ་ནི་དེ་རང་ཞིག་དེ་འདྲ་གི་རེ་བ་ཅིག་བྱས་ན་བསམ་སོང་། ལགས་སོ་ལགས་སོ། ད་བོད་མི་རིགས་དང་སྤྱི་ཚོགས་དེའི་སྒང་ལ་དཀའ་ལས་རྒྱག་མཁན་གྱི་མི་དེ་ཚོ་ལ་ང་ཚོ་བོད་པ་རང་གི་ངོས་ནས་ངོས་འཛིན་ཅིག་གནང་རྒྱུ་དེ་གལ་ཆེན་པོ་ཡིན་པ་དེ་གསུང་གི་འདུག་ཐུགས་རྗེ་ཆེ་གནང་། ཨ་ནི་ངས་ནི་ད་དེ་རིང་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། རྒན་རྒྱལ་ལོ་ལགས་དེ་རིང་དངོས་སུ་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་སྒྲ་འཇུག་ཁང་ནང་ཕེབས་པར་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། ལགས་སོ། ཨ་ནི་ང་ཚོའི་ལས་རིམ་ལ་གསན་གཟིགས་གནང་མཁན་གྱི་གཞིས་བྱེས་བོད་མི་ཡོངས་ལ་བཀའ་དྲིན་ཆེ་ཞུ་རྒྱུ་དང་། ང་ཚོ་ལས་རིམ་རྗེས་མ་གི་ནང་བསྐྱར་དུ་མཇལ་ཡོང་། ཐུགས་རྗེ་ཆེ་གནང་།